རྩིས་འཕྲིན་གླིང་དུ་བཞུགས་པའི་གི་དྲ་གྲོགས་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་དྲི་བ་དྲིས་ལན་གྱི་ནང་ནས་བརྙན་དགུ་པ་དེ་ཕལ་ཆེར་རེད་དེ་ཐིག་ད་འདི་ཁ་སང་ང་ཚོ་རྩིས་འཕྲིན་གླིང་ལ་དེ་ནས་པད་མ་བྱང་ཆུབ་ཀྱི་དྲི་བ་ཞིག་དྲིས་འདུག་ང་ཚོའི་དཔེ་ཆ་ལ་མཆན་བཞག་ན་མཆན་རྒྱག་སྟངས་དེ་སོ་སོ་ཐམས་ཅད་ཀྱིས་བསྟན་རོགས་གྱིས། ད་དེའི་དྲི་བ་དེའི་དྲིས་ལན་ཡིན། དེ་ནས་དཔེར་ན་ད་འདི་ན་ལ། བཤེས་སྤྲིང་ཡིན་ན་ད་འདི་བཤེས་སྤྲིང་གི་མགོ་རེད་དེ་འདུག་བཤེས་སྤྲིང་གི་མགོ་ལ་ད་འདི་ན་ལ་ཡི་གེ་ཞིག་བཞག་མཆན་ཅིག་རྒྱག་དགོས་ན་དཔེར་ན་འདྲེ་ཟེར་ཡི་གེ་ཅིག་བྲི་ས་ཅིག་ལས་དེ་ནང་དུ་ན་ལ་མཆན་ཅིག་རྒྱག་ན་ད་དཔེར་ན་ཡིག་གཟུགས་ཇོ་མོ་གླང་མ་འདྲ་ཞིག་བཏང་བཞག་ན། མོ་ཟེར་ག་སོ་ད་འདྲ་ཅིག་ག་ཅི་ནས་འདྲེ་ཟེར། རྒྱ། འདྲ་ཞིག་ད་ལྟ་འདྲ་ཞིག་དཔེར་ན་བྲིས་ག་ན་དེ་ནས་ར་ན་ལ་རྟགས་ཅིག་འདུག་བ། ད་འདི་རྟགས་འདི་འདི་འདྲའི་ཟིན་ད་ན་ཡ་ཡ། འདི་གཟུགས་ཆེ་ཆེ་དེ་ག་ན་འདི་ཆུང་རུ་དང་ཡ་མཐོ་དེ་ན་མ་པབ། ད་འདི་འདྲའི་ཟིན་ད་འདི་ད་ཡིན་འདི་ཡི་གེ་ཆ་ག་གོ་རྫིས་ཆེ་དང་ག་ཆུང་རུ་དང་ན་འདི་ཅི་ར། ལས་སྒོ་སྟེང་ལ་བཞག་ཡོང་ན་ཅིག་ཏག་ཏག་སླེབས་ཀྱི་འདུག་བ། འདི་ཕར་ཅིག་བྱུང་འདི་ས་ཞིག་བྱས་ན་ཆོག་ས་ར། ཨོ་དེ་ནི་སྦྲང་གི་ཁོ་རང་ཡག་ཐོག་དེ་སོང་ན་ན་དེ་རེད་ཟ། སུ་དེ་སུ་ཡོང་དགོས་ས་ན་སུ་ཡོང་། ཨོ་ད་འདི་འདྲའི་ཟ། དེ་ནི་ཚོན་མདོག་འདྲ་ཁ་ཁ་བརྗེ་བ་བརྗེ་དགོས་ས་ན་ཡང་བརྗེ་ཆོག་གི་རེད། འདྲའི་ཟ་ན་འདྲ་བརྗེ་ཆོག་རེད། འདི་ནང་ནས་དམར་པོ་འདྲ་ཞིག་བཟོ་བ་པར་བཟོས་ན། ཨོ་འདི་འདྲའི་ཟ། ད་ཚོན་མདོག་བརྗེ་བ་བརྗེ། ཨོ་ད་འདི། པར་རྒྱག་དུས་དེ་ན་ལ་མཆན་རྒྱག་སྟངས་དེ་འདི་འདྲའི་རེད། འཕྲུལ་དེབ་ཀྱི་ནང་ནས་དེ་ནི་མཆན་རྒྱག་སྟངས་དེ་ཚོ་གང་བྱས་ན་ཁ་ཁ་ཅིག་ཁ་ཚང་མ་བསྟན་ཡོད་ཨ། ཨོ་ད་རེད། དེ་ནི་ལྟར་གྱི་རོ་རྟགས་འདྲ་བོ་དེ་ཚོ་ཐམས་ཅད་ཡང་ཁ་ཁ་བཟོ་དགོས་ན། ཡིག་གཟུགས་ཀྱི་སྤྱིར་བཏང་གི་ངའི་རོ་རྟགས་ཀྱི་ཡིག་གཟུགས་ཀྱི་བཟོ་དྲན་དེ་ད་ལྟ་གཏན་འཁེལ་འདྲ་ཞིག་རེད་མ་སོང་། དེ་ལུགས་སྲོལ་དང་མང་ཆེ་ནས། གང་འདི་ལུགས་སྲོལ་རྒྱག་གི་ལེན་ཧ་མ་གོ། དེ་ནི་ལུགས་སྲོལ་ཆ་ཚང་རྒྱག་གི་ན་རྒྱག་མ་ཐུབ་ཐབས་འདྲ་ཞིག་ད་ལྟ་འདྲའི་འདྲ་ཞིག་ཅིག་ལྷག་དེ་ད་ཚང་སྔོན་མ་ཞིག་ཁོང་གི་ངའི་ཚོད་ལྟ་འདྲ་བོ་བཟོས་ཀྱི་ལས་ཡོད་རེད། ད་འདྲ་ཞིག་ཡིན་ཁ་ཟེར་ན་ད་འདི་རེད། ཁྱེད་རྣམ་པ་ལ་ཤེས་འདི་ཅིག་རྒྱག་གི་ཨོ་ར་འདྲའི་ཟིག་བཟོས་ཡོད་རེད། དཔེར་ན་རོ་རྟགས་འདྲ་ཞིག་ཡིན་ཁ་ཟེར་ན་ད་འདི་རོ་རྟགས་འདི་ཚོ་ཐམས་ཅད་བཀའ་བརྒྱུད་པ་གི་རོ་རྟགས་རེད་འདུག་གཅིག་གཉིས་གསུམ། ཨོ། གཅིག་གཉིས་གསུམ། དེ་ནས་ཡང་འོག་ནས་མི་ཡོད་ཀྱི་དཔེར་ན་གཅིག་གཉིས་གསུམ། ད་དེ་འདྲའི་བཟོ་རོ་རྟགས་བྲི་སྟངས་ཅིག་འདུག་ཨོ་ད་ད་དེ་འདྲའི་བཟོ་ག་རེ་བཟོས་ཟེར། ད་སྤྱིར་བཏང་གི་རྒན་པ་སོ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 ་གི་ལུགས་སྲོལ་ག་འདྲ་ག་འདྲ་ཡོད་ན་དེ་ལྟར་དུ་བཟོ་རོ་རྟགས་ཡིག་གཟུགས་བཟོ་ནས་དེ་ནས་དེ་ནས་ཡིག་གཟུགས་བཞག་ན་ཆོག་ས་རེད། ཡང་དག་དང་དེ་ཚོ་ཐམས་ཅད་བཟོས་ན་དགོས་འགྲིག་ས་རེད་དེ། ད་ད་ལྟ་གཏན་འཁེལ་རེད་ཡོད་མ་རེད་དེ། ཡིག་གཟུགས་དེ་ཚོ་ཐམས་ཅད་བཟོ་ཚར་སོང་ན་དེ་ནས་རྗེས་མ་ཕུལ་ན་འགྲིག་ས་རེད། ཨོ་ད་མཆན་རྒྱག་སྟངས་དེ་དེ་འདྲའི་འདྲ་ཞིག་རེད། དེ་ནས་སོ་སོ་གི་སྐད་བྲིས་ན་འདི་རྟགས་རྒྱག་སྟངས་དང་འདི་འདྲའི་བཟོས་བཞག་བཞག་ན་པར་རྒྱག་འོང་དེ་ན་ལ་དེ་ནས་མཉམ་དུ་པར་རྒྱག་ཆོག་ལེ་རེད། ད་དེ་ཕལ་ཆེར་ཕན་ཅིག་ཐོགས་ཡོད་ཀྱི་རེ་བ་ཡོད། ལགས་སོ།